ད་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ངས་ག་རེ་ཞུས་ཟེར་ན། རྡོ་རྗེ་གདན་གྱི་ཨ་ནི་ད་ལྟ་མཆོད་རྟེན་ཆེན་པོ་ཨ་ནི་སྦུག་ལ་ད་ལྟ་བཅོམ་ལྡན་འདས་སྐུ་ཡོད་པ། འོ་དེའི་སྐོར་ཅིག་ཞུ་གི་ཡིན་ཞེས་ཞུས་པ་རེད། ད་དེ་ག་ཟེར་ན་ང་རང་སྤྱི་བཏང་ག་པའི་ནང་བཞིན་རེད། ལྷ་ཁང་རྙིང་པ་ལ་ཨ་ནི་དཀོན་གཉེར་རྩ་བའི་འགྲེལ་བཤད་རྒྱག་ཡས་ཡོད་མ་རེད། ད་ཡིན་ན་རྡོ་རྗེ་གདན་གྱི་ད་ལྟ་མཆོད་རྟེན་སྦུག་གི་བཅོམ་ལྡན་འདས་སྐུ་དང་། ཨ་ནི་ད་ལྟ་མངའ་རིས་དར་ཆེན་གླང་ཚ་དེ་ད་ལྟ་དགྲ་བཅོམ་500འི་དུར་ཁྲོད་ཟེར་རེད། ད་དེ་དུར་ཁྲོད་ཡོད་ཙང་དགྲ་བཅོམ་500འི་དུར་ཁྲོད་ཟེར་མ་ཞེས་བྱ་བྱེད་བྲག་ཐོག་རེད། དེ་དང་འབྲེལ་བ་ཡོད་རེད། བྱས་ཙང་དེ་གི་སྐོར་ཅིག་ང་ཅིག་ཞུ་ཡས་དེ་འདོད་པ་བྱུང་། ད་དེ་གང་འདྲ་བྱུང་ཟེར་ན། ད་བཅོམ་ལྡན་འདས་ཞིང་ཕེབས་ཚར་ནས་ཨ་ནི་ད་ལོ་གང་ལ་གང་འཚམ་ཅིག་རྒྱ་མ་ཟིན་དེ་ནི་སྐབས་ལ་ཨ་ནི་ད་ལྟ་རཱཇ་གི་རི་གི་ད་མི་དཔོན་རྒྱལ་པོ་དེ་པ་ལ་ཟེར་མཁན་ཅིག་བྱས། ཨ་ནི་དེ་གི་ད་ལྕམ་དེ་ཨ་ནི་ཨུ་མ་ཟེར་མཁན་བྱུང་། ཁོང་གཉིས་ལ་སྲས་གསུམ་བྱུང་རེད། ད་སྲས་གསུམ་བྱུང་རྗེས་སྲས་གཉིས་རྒན་པ་གཉིས་དེ་ཨ་ནི་ད་སྔས་མ་བཅོམ་ལྡན་འདས་ཀྱི་སྦྱིན་བདག་ཡོད་ན་མེད་ན་ཅིག་ད་ལྟ་རཱཇ་གི་རི་དང་བྱ་རྒོད་ཕུང་པོ་རི་དང་དེ་བྱས་ད་འབྲེལ་བ་ཆེན་པོ་ཡོད་རེད་པ། བྱས་ཙང་དེ་ཡིན་དུས་ཀྱི་ཡིན་ན་བྱུང་དེ་སྲས་གཉིས་དེ་ཨ་ནི་ཧིན་དུ་ལ་དད་པ་ཤུགས་ཆེན་པོ་ཆགས་ཡོད་རེད། ཨ་ནི་སྲས་ཆུང་བ་དེ་ནང་པ་ལ་དད་པ་བྱས། ཨ་ནི་ཁོ་ཚོ་སྲས་ཆུང་བ་གཉིས་དེ་གི་ག་ཚོད་རྒན་པ་གཉིས་དེ་ཆུང་བ་དེ་ལ་ནང་པ་སྡུག་ཅག་རེད་ཅེས་ཁོ་ཚོ་སྲས་རྒྱབ་བྱས་ཏེ་རྒྱག་རེས་ཤོར། ཨ་ནི་རྒན་པ་གཉིས་ཀྱིས་ཁོ་གཉིས་ཁོ་ལ་ཁུ་ཚུར་གཞུས་བྱས་ཆུང་བ་དེ་ངུ་ཞེ་དྲག་པབ་བསྡད་ཀྱི་ཡོད་རེད། ཨ་ནི་ཨ་མས་ཀྱིས་མ་ངུ་ཨ་མ་ངུ་ཨ་ཟེར་ལབ་མ་གཏོགས་ཀྱི་ཨ་ནི་གཞན་དག་གས་ཟེར་བ་རེད། ཨ་ནི་ག་ཅན་དེ་ད་ལོ་མང་པོ་ཅིག་ལོ་རིམ་འཛོམས་སྐབས་ལ་ཨ་ནི་ཉི་མ་གཅིག་ཁོ་ཡང་བུ་ཆུང་བ་དེ་ངུས་བསྡད་ཡོད་རེད། ཨ་ནི་ག་རེ་བྱས་ཁྱེད་ཚོ་རྒྱག་རེས་རྒྱབ་བསྡད་ཡོད། ཟ་རྒྱུ་ནི་ག་ཚོད་དགོས་ཀྱི་འདུག་གོན་རྒྱུ་ནི་ག་ཚོད་དགོས་ཀྱི་འདུག་ག་རེ་བྱས་རྒྱག་རེས་རྒྱག་གི་ཡོད་པ་ད་ཁྱེད་རང་དེ་ལ་མ་བྱེད་ཨ་མ་ངུ་ཨ་ཨ་མས་ཟེར་བྱས་མ་ངུ་ཨ་ཟེར་ལབ་ག་ལ། ཨ་ནི་ཁོ་གི་བུ་སྲས་ཆུང་བ་དེ་གིས་ཨ་མ་ང་ཚོ་ཟ་ཡས་མ་འགྲིག་དང་འཐུང་ཡས་མ་འགྲིག་དང་གོན་ཡས་མ་འགྲིག་དང་དེ་འདྲ་གང་ཡང་མ་རེད། ང་ཚོ་ཆོས་མཐུན་གྱི་མི་འདུག་ངས་བཅོམ་ལྡན་འདས་ཀྱི་ཆོས་དེ་ཡང་དག་པ་རེད་ལབ་དུས་ཀྱི་ཅོ་ཅོ་གཉིས་ཀྱིས་འོ་དེ་ཡང་དག་པ་མ་རེད་བྱས་བྱས་ཨ་ནི་དེ་ལབ་བསྡད་འདུག་བྱས་ཙང་ང་ཚོ་དེ་གི་ཆོས་ཐོག་ལ་མི་མཐུན་བྱས་ཨ་ནི་རྒྱག་རེས་ཤོར་བསྡད་འདུག་ད་ཨ་མས་ཁོས་དེ་རིང་ང་ལ་ང་ག་རེ་བྱེད་དགོས་རེད། ཅོ་གཉིས་ཀྱི་མཉམ་པོ་ཧིན་དུ་ཆོས་བྱེད་དགོས་རེད་པས་རིག་བྱེད་པ་ཨ་ནི། ད་མུ་མཐུད་པ་ཟེར་མ་རེད་པས། དེ་ནི་བཅོམ་ལྡན་འདས་ཆོས་མུ་མཐུད་བྱེད་དགོས་རེད་ཟེར། ཨ་མས་ག་ཟེར། འདི་ཨ་མས་ཧ་གོ་གི་མ་རེད་སྙིང་རྗེ། ཁྱེད་རང་གསུམ་ཨ་ནི་ཚངས་པ་ལ་སྐད་ཆ་དྲི་ག་རྒྱུགས་ཟེར་ལབ་འདུག་བ། ཚངས་པ་དེ་འདྲ་ག་པར་སྐད་ཆ་རྒྱུགས། ཚངས་པ་དེ་མི་འདུག་བ། ལྷ་ཚངས་པ་ག་པར་སྐད་ཆ་དྲི་ག་འགྲོ་ཟེར་དུས་ཚངས་པ་བཞུགས་ས་དེ་ཨ་ནི་གངས་རིན་པོ་ཆེ་ལ་ཡོད་རེད། གངས་རིན་པོ་ཆེ་ལ། བྱས་ཙང་གངས་རིན་པོ་ཆེ་ལ་ཕྱིན་བྱས་ཁྱེད་རང་ཚོ་ཨ་ནི་ཚངས་པའི་རྩར་སྐད་འདྲི་རྒྱུ་ན་ཚངས་པས་གསལ་པོ་གསུང་གི་རེད། ཨ་ནི་ཨ་མས་ལབ་ཤེས་ཀྱི་མ་རེད་ཟེར། འདི་འདྲ་དཔེ་གངས་རིན་པོ་ཆེ་འདི་འདྲ་འགྲོ་ལ་ཉི་མ་ག་ཚོད་འགོར་གི་རེད། ཨ་ནི་ལམ་ག་འདྲ་འགྲོ་གི་རེད་ཟེར་ཏེ་ཨ་མས་གལ་ཆེ་གི་མ་རེད། ཨ་ནི་ཨ་མས་ལྷམ་རེ་རེ་གསར་པ་རེ་གཡོགས། ཨ་ནི་ཨ་མ་དེ་ཨ་ནི་རྗེ་བཙུན་སྒྲོལ་མའི་སྤྲུལ་པ་ཅིག་ཡིན་གྱི་རེད་པ། ད་དེ་ཁོ་ཚོ་སྲས་གསུམ་དེ་གི་རྐང་པའི་མཐིལ་ལ་རྐང་མགྱོགས་ཀྱི་སྔགས་ཕུ་བརྒྱབ་འདུག་ག་ཕུ་བརྒྱབ་བྱས་རྟ་རྐྱང་རྒྱུགས་ས། ཁོ་ཚོ་ཙམ་གཅིག་ཕྱིན་གང་དེ་ནས་རྟ་རུག་རུག་ཅིག་འགྲོ་བ་བྱས་ཡིན་ཏེ། ཁྱུག་ཅིག་ལ་ཨ་ནི་གངས་རི་ཅིག་བྱས་ཏེ་སླེབས་ཡོད་རེད་ཁོ་ཚོ། གངས་རི་དེ་པོ་ཞེ་པོ་ཅིག་ད་དེ་བྱས་ཏེ་ཡུལ་སྐྱིད་པོ་ཞིག་ལ་དེ་ད་ག་པར་ཡིན་ནམ་བསམ་བྱས་ཁོ་ཚོ་ཕར་ཚུར་བལྟས་བྱས་ག་ལ་བུ་མོ་ལོ་14་ཙམ་པ་ཅིག་ཨ་ནི་སླེ་པོ་ཞིག་ཁྱེར་བྱས། ད་དེ་སླེ་པོ་ཞིག་ཁྱེར་བྱས་ཨ་ནི་དེ་འགྲོ་དེ་བུ་མོ་དེ། བུ་མོ་དེ་ལ་སྐད་ཆ་ཁྱེད་རང་ག་ནས་ཡིན་པ་ཟེར་བྱེད་དུས་ང་ཨ་ནི་ལྷ་ཚངས་པའི་གི་ཕོ་བྲང་ནས་ཡོང་ཡིན། བླ་མ་དབུ་མ་པའི་གི་ཞལ་གདམས་ཡིན། ཨ་ནི་བྱས་ཙང་དེ་ཡིན། ཁྱེད་རང་གསུམ་ག་ནས་ཡོང་བ་ཟེར། ང་ཚོ་ཨ་ནི་རཱཇ་གི་རི་གི་རྒྱལ་པོ་གི་སྲས་ཡིན། ཨ་ནི་ཚངས་པ་ཐུག་ག་འགྲོ་བ་ཡིན་ཟེར། ཨ་ལེ་ལེ་ད་ཚངས་པ་ཐུག་ཚེ་འགྲིག་རེད། ང་མེ་ཏོག་འཐུ་དགོས་ཀྱི་ཡོད་ཏེས་དགོས་པ་ཟེར། ཨ་ནི་མེ་ཏོག་འཐུ་ག་རེ་བྱེད་རེད་ཟེར་དུས། སང་ཚེས་པ་15་རེད། སང་ཚེས་པ་15་ཡིན་དུས་ཀྱི་ཨ་ནི་དགྲ་བཅོམ་པ་500་ཚངས་པའི་གི་ཕོ་བྲང་ལ་ཕེབས་ཀྱི་ཡོད་རེད། ཚངས་པའི་ཕོ་བྲང་ལ་ཕེབས་ཙང་ཨ་ནི་ཚངས་པའི་གི་ཨ་ནི་ཚངས་པ་དབུ་སྐྲ་སྲིད། ད་མ་དབུ་མ་དབུ་སྐྲ་བསིལ་ཨ་ནི། དབུ་སྐྲ་དེ་ཚོ་མར་བཏིང་བྱས་ཨ་ནི། དགྲ་བཅོམ་པ་500་ཕེབས་བྱས་ཞོག་དབུ་སྐྲའི་སྒང་བཞུགས། དེ་ནས་བྱེད་དུས་དེ་དུས་དགྲ་བཅོམ་པ་500་ཕེབས་པའི་སྐབས་ལ་ཨ་ནི་མེ་ཏོག་དེ་གཏོར་ཡས་ཡིན། ང་དེ་འགྲོ་གི་ཡོད་ལ། ཨ་ནི་མེ་ཏོག་དེ་ལྷེབ་ཅིག་བཙུགས་བྱས་ཨ་ནི་བུ་མོ་དེ་མཉམ་པོ་ཁོ་ཕྱིན་པ་རེད། དེ་ད་ལྟ་ཞབས་ཕྱི་བྲག་ཐོག་གི་ད་ལྟ་དར་ཆེན་གྱི་དེའི་སྒང་དེ་རི་གབ་གབ་ཞིག་འདུག་བ། དེ་ད་ལྟ་ཨིན་ཇི་སུ་གི་ལུགས་དང་། A jet trying to ག་ཚོད fly out བྱས་བྱས་དེ་ཚོ་རེད། ཇེཊ་གཅིག་དེ་ནི་ཡ་གནམ་གྲུ་ཇེཊ་ཟེར་གནམ་གྲུ་ཟེར་གི་རེད། དེ་རིང་ཅིག་མར་དོན་ཆོག་ཆོག་ཡོད་ཟེར། ད་དེ་ང་ཚོ་དེ་མི་ཚང་མ་སྐྱེ་བ་སྐྱེ་དེ་ནི་ཡ་བདེ་བ་ཅན་ཞིང་ཁམས་འགྲོ་ཡི་གི་ཡར་འགྲོ་ཡི་གི་ལམ་ཁ་དེ་ནི་ཡར་འགྲོ་ཡི་གི་ལམ་ཁ་དེ་ཆད་དེ་ཡོད་རེད། དེ་ཚངས་པའི་ཕོ་བྲང་དེ་དེ་ཚངས་པའི་ཕོ་བྲང་སྒོ་སུ་ཡོད་རེད། བྱས་ཙང་དེ་ཨ་ནི་ཚངས་པར་སྐད་ཅིག་ཁོ་ཚོ་གསུམ་རཱཇ་གི་རི་གི་རྒྱལ་པོ་གི་སྲས་ཡིན་ཟེར་གསུམ་སླེབས་ཀྱང་ཟེར། ད་དེ་རིང་ད་བསྡད་ཤོག་སང་ཉིན་ཨ་ནི་ཁོ་ཚོ་ཞུས་པ་རེད། ང་ཚོ་དེ་འདྲ་ཡིན་ཡོང་དགོས་ཟེར། ཨ་ཡ་ཡ་ད་གལ་ཆེན་པོ་དེང་བསྡད་ཤོག་ཟེར། སང་ཉིན་ད་ཁྱེད་རང་ཚོ་ཨ་ནི་དགྲ་བཅོམ་པ་500་ཕེབས་ཀྱི་རེད། དེ་རྗེས་ཨ་ཟེར་ལབ། སང་ཉིན་ཞོགས་པ་དེ་ཨ་ནི་ཚངས་པ་དང་ལྷ་མོ་ཨུ་མ་གཉིས་དབུ་སྐྲ་བསིལ་ཨ་ནི་དེ་རྗེས་གང་ཟེར་ཅིག་ཨ་ནི་ད་ཅིག་ཕ་དེ་དེ་ད་ཕེབས་སོང་ཕེབས་སོང་ལབ། ཕེབས་སོང་ཕེབས་ཟེར་དུས་ད་ཅིག་ཟེར་དུས་བྱིའུ་དེ་འདྲ་འཕུར་བ་ནང་བཞིན་ཅིག་ཡོང་། ག་ཅན་དེ་དགྲ་བཅོམ་པ་500་དེ་གཞོགས་གཡས་གཅིག་དང་གཞོགས་གཡས་གཡོན་བྱས་ཁྲིག་ཁྲིག་ཁྲིག་སོ་སོ་ཨ་ནི་བཞུགས་སར་མར་བཞུགས་བྱས་ཨ་ནི་ཚངས་པའི་གི་དང་ལྷ་མོ་ཨུ་མ་གཉིས་ཀྱིས་ཆོས་ཞུས། མེ་ཏོག་དེ་གཏོར་ཆོས་ཞུས། ཨ་ནི་དགྲ་བཅོམ་པ་500་ད་དེ་དུས་500་ཏག་ཏག་ཡོད་ན་དཔེ་ཆའི་ནང་དགྲ་བཅོམ་པ་500་ཟེར་འདུག་བ། དེ་ན་ཁོ་ཚོ་ཤར་རྒྱག་ཕེབས་བྱུང་རེད། ལོག་ཕེབས་བྱུང་། ཨ་ནི་ཁོ་ཚོ་རྩེ་ཁོ་ཚོ་ཧོན་ཐོར་རེད། ཚངས་པ་དེ་ཨ་ནི་ཧིན་དུ་གི་ཆོས་རེད། འདི་དེ་འདྲ་དགྲ་བཅོམ་པ་500་ལ་གུས་ཞབས་དེ་འདྲ་བྱེད་ཀྱི་འདུག་འདི་འདྲ་ནང་པའི་ཆོས་དེ་འདྲ་བྱེད་ཀྱི་འདུག་འདི་ག་འདྲ་ཅིག་ཡིན་ན་བསམ་བྱས། ཨ་ནི་ཁོ་ཚོས་ཁྱེད་རང་ག་འདྲ་རེད། ང་ཚོ་ག་འདྲ་ཟེར། ཨོ་ད་ཁྱེད་རང་ཚོ་གྲོགས་འཕྲིན་ལས་དངོས་གྲུབ་བཙལ་དགོས་ན་ང་རང་ལྷ་བརྒྱད་ཡོད་རེད། དངོས་གྲུབ་སྟེར་མཁན་ཚང་དེ་རྒྱ་གར་ལྷ་མང་ཆེ་དངོས་གྲུབ་སྟེར་མཁན་རེད་འདུག་བ། དངོས་གྲུབ་འདི་ཨ་ནི་དཔེ་ཆ་ཚང་དངོས་གྲུབ་སྟེར་དགོས་ན་ཨ་ནི་ང་ཚོ་ཚང་མ་འདི་དེ་ཚོ་གསོལ་ཁྱེད་རང་མཐར་ཐུག་གི་བདེ་བ་ཅན་ཞིང་ཁམས་དང་ཨ་ནི་སངས་རྒྱས་དགོས་ཡོད་ཀྱི་ཨ་ནི་བྱང་ཆུབ་སེམས་དཔའི་གོ་འཕང་ཐོབ་དགོས་ཡོད་ན་བཅོམ་ལྡན་འདས་ཀྱི་ཆོས་ལས་ལྷག་བྱས་ཡོད་མ་རེད། ཁྱེད་རང་ཚོ་འདོད་པ་བྱེད། ད་འཇིག་རྟེན་འཁོར་བ་ལ་འཁྱམས་བྱས་ཨ་ནི་ད་ཅིག་དངོས་གྲུབ་རང་བཙལ་བསྡད་ཡོད་ན་ནི་ཨ་ནི་ཁྱད་གང་ཡང་ཡོད་མ་རེད། ཨ་ནི་དངོས་གྲུབ་རང་བཙལ་མི་དགོས་བྱས་ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་དགོས་ཡོད་ན་བཅོམ་ལྡན་འདས་ཆོས་བྱེད་དགོས་རེད། ཨ་ནི་སྤུན་གསུམ་དེ་དེ་ནི་ཡ་ཡ་ད་འགྲིག་སོང་ཟེར་བྱས་ཨ་ནི་ཁོ་ཚོས་བཅོམ་ལྡན་འདས་ཆོས་དེ་ཡག་རེད་པ། འོ་ད་དེ་འདྲ། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཡོད་ན་བཅོམ་ལྡན་འདས་ཆོས་བྱེད་དགོས་རེད། དངོས་གྲུབ་རང་བཙལ་བསྡད་ན་ཨ་ནི་ཁྱད་གང་ཡང་ཡོད་མ་རེད་ཟེར། ད་དེ་བྱས་ཏེ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་རེད་མ་གཏོགས་དངོས་གྲུབ་རང་གིས་ད་ཅག་འགྲིག་བསྡད་ཡོད་མ་རེད་པ། ད་ང་སུ་ཡིན་ན་སྐབས་ཐོག་སྐབས་ཐོག་ད་འགྲིག་ཡོད་རེད། དེ་ཨ་ནི་ཁོ་གསུམ་ཚུར་ལོག་རེད། ལོག་ནས་ཨ་མའི་རྩར་སླེབས་ས་ད་འོ་ད་དེ་འདྲ་ཨ་མ་ལ་ཡ་རྒྱུགས་བསྡད་འདུག་པ། འོ་དེ་ད་དེ་ཨ་མའི་དེ་རེད། ད་ཁྱེད་རང་ཚོ་གསུམ་འདོད་པ་བྱེད་ཟེར། ཨ་ནི་འདོད་པ་བྱེད་ཟེར་དུས་སྲས་གསུམ་དེ་གིས་སྲས་རྒན་པ་དེ་གིས་ཨ་ནི་ནཱ་ལེནྡྲ་གི་འོ་ད་བཅོམ་ལྡན་འདས་ཆོས་བྱེད་བྱས་གསུམ་ཆར་ཆོས་བྱེད་བྱས་དད་པ་སྐྱེས། དད་པ་སྐྱེས་སྲས་རྒན་པ་གིས་ནཱ་ལེནྡྲ་གི་ད་ལྟ་གཙུག་ལག་ཁང་དེ་སྦྱིན་བདག་བྱས་དོན་འདུག་པ། སྲས་འབྲིང་བ་གིས་ཝཱ་ར་ཎ་སི་ལ་ལྷ་ཁང་ཅིག་དགོན་པ་ཅིག་བཞེངས་འདུག་པ། སྲས་ཆུང་བ་ཁོ་ཡང་ཁོ་ག་གེ་བྱེད་མ་རག་ཅེས་ཁོ་ངུ་བསྡད་འདུག་པ། ཨ་མ་ཡ་ཁྱོད་ཡང་ག་རེ་ངུ་བསྡད་ཡོད་པ་ཞུས་པ་རེད། ངུ་བསྡད་དུས་ད་ཅོ་ཅོ་རྒན་པ་གིས་ནི་དེ་ནཱ་ལེནྡྲ་གི་དགོན་པ་དེ་ཁོ་བཞེངས་བྱས་དེ་བདག་པོ་བྱས་སོང་། ཅོ་ཆུང་བ་གིས་ནི་ཨ་ནི་ཝཱ་ར་ཎ་སི་གི་ལྷ་ཁང་བཞེངས་བརྒྱབ་སོང་། ང་ད་ཅི་ཡང་ག་གེ་མི་འདུག་ག་རེ་བྱེད་དགོས་རེད་ཟེར་ཏེ། ཨ་རྒན་ཆུང་མ་ར་ཨ་མའི་ཁ་ཡིན། ཅོ་ཅོ་གཉིས་འདི་ཚོ་དེ་ད་ལྟ་བཅོམ་ལྡན་འདས་ལ་དད་ལོག་སྐྱེས་ཙང་ད་ལྟ་གནས་སྐབས་དང་ཡག་པོ་ཡོང་གི་རེད། དེ་རྗེས་མ་ཕུགས་བརྟན་པ་ཡོང་གི་མ་རེད་ཟེར། ཕུགས་བརྟན་པ་ཡོང་གི་མ་རེད། ཁྱེད་རང་བཅོམ་ལྡན་འདས་ཀྱི་སྐུ་ཞིག་བཞེངས། རྡོ་རྗེ་གདན་ལ། རྡོ་རྗེ་གདན་ལ་སྐུ་ཞིག་བཞེངས། དེ་ཨ་ནི་ཇི་སྲིད་ནམ་མཁའ་གནས་པ་དེ་དུས་ཡང་དེ་སྲིད་བར་དུ་ཨ་ནི་སྐུ་དེ་གནས་ཀྱི་རེད། དེ་ཨ་ནི་འཇིག་རྟེན་མི་ཚང་མ་ལ་ཕན་ཐོགས་རེད། ཨ་ནི་བདེ་བ་བསྐྲུན་ཐུབ་ཀྱི་རེད། ཁྱེད་རང་བཅོམ་ལྡན་འདས་སྐུ་བཞེངས་ཞེས་བྱས། ཨ་ནི་ཨ་མས་ལུང་དང་ལུང་གནང་བྱས་ཙམ་དུ་བཀའ་སློབ་གནང་བྱས། ཨ་ནི་སྐུ་རྡོ་རྗེ་གདན་ལ་མར་ཕྱིན་བྱས་སྲས་ཆུང་བ་དེ་གིས་ཨ་ནི་བཅོམ་ལྡན་འདས་སྐུ་དེ་བཞེངས་རེད། བཅོམ་ལྡན་འདས་སྐུ་དེ་བཞེངས་བྱས་དེ་ད་ལྟ་རྡོ་རྗེ་གདན་གྱི་མཆོད་རྟེན་འབུལ་འདུག་པ། སྔས་མ་དེ་ཡོད་མ་རེད་ཟེར། ང་སྔས་མ་དེ་ཡོད་ཀྱག་ཟེར། ད་ལྟ་བྱས་དུས་ཆོས་འདུལ་བའི་ནང་ལ་ཨ་ནི་བལྟས་ཡོང་དུས་ཀྱི་དེ་དེ་མི་འདུག་པ། དེ་ངས་ཆུང་དུས་མི་ལ་ཕར་སྐད་བྱེད་དུས་དེ་དཔེ་ཆ་བལྟས་ན། རྒྱ་ནག་གི་ད་ལྟ་ལྷ་ཁང་ཟེར་བ་དེ་ཡིན་ན། དེ་འདྲ་ཅིག་འཕགས་པ་ཅིག་ཞིང་ཐང་ཅིག་ལ་ཡོད་རེད་ཟེར། སྔས་མ་ལྷ་ཁང་ཆུང་ཆུང་ཅིག་བྱས། ཨ་ནི་དེ་ལ་དུར་གྱི་དམག་ཡོང་བྱས་དཀའ་ངལ་མང་པོ་འཕྲད། སྒོ་རྒྱབ་བྱས་དེ་འདྲ་བྱས་ད་མཇུག་མཇུག་དེ་ལ་ཨ་ནི་རྡོ་རྗེ་གདན་མཆོད་རྟེན་དེ་ཨ་ནི་ད་མཇུག་ལ་ཨིན་ཇི་སྐབས་བྱས་དེ་གཙང་མ་བཟོ་བྱེད་པའི་འོ་ལ་བཏོན་ད་བཟོ་བཅོས་རྒྱབ་བྱས་དེ་སྐུ་དེ་སྦུག་ལ་སྐུ་དེ་ག་རེ་ཡོད་ན་དེ་ཡང་སྐུ་དེ། སྔ་མ་ཅིག་ཡོད་ད་ཡོད་ར་ཁོ་མི་འདུག་བ་བྱུང་སྟེ་ཨ་ནི་དེའི་སྦུག་ལ་སོ་འོར་བྱས་ནས་བྱས་ཡོང་བ་བྱས། སྔ་མ་སྔ་མ་ད་དེ་རྡོ་རྗེ་གདན་གྱི་ད་ལྟ་ང་རང་ཚོ་བོད་པའི་དགོན་པ་ཡོད་བ་བོད་དགོན་ཡོད་བ་དེའི་གི་ཨ་ནི་མཁན་པོ་གནང་ཡོང་བའི་སྤྲེའུ་ཁམས་པ་ཅིག་ཡོད་རེད། ད་དེ་སྐུ་ཟླ་དེ་ད་ལྟ་ནེ་པ་ལི་ཡིན་མཁན་ཅིག་ཁོ་རང་ང་སྔ་མ་བྱས་ད་སེམས་བྱས། ཁོ་རང་གིས་གསུངས་འདུག་དང་པོ་དེ་ཕ་དེ་ཞིང་ཐང་ལ་ཡོད་རེད། དེ་སོ་འོར་ཡོང་རེད་ཟེར་བྱས་འོ་དེ་གསུངས་འདུག་བྱས་ཙང་ད་དེ་འདུག་གི་ད་ལྟ་སྐུ་དེ་དེ་ཡིན། ད་ང་རང་ཚོ་ད་ལྟ་ནང་པ་ཡིན་འདུག་གི་བླ་མ་དང་ཨ་ནི་ཆོས་ལ་དམ་ཚིག་དེ་འགལ་རྒྱུ་མེད་འདྲ། དམ་ཚིག་ཅིག་འགལ་བ་ཡིན་ན་ཨ་ནི་མཇུག་དེ་ཡག་པོ་ཆགས་ཡིན་ན་ཡང་ཁོ་གཞི་བརྟན་པོ་རང་ཡོང་གི་ཡོད་ས་མི་འདུག་ད་ང་རང་ཚོ་ནང་པ་ཡིན་པའི་ཆ་ནས་ཚང་མས་ཀྱི་ད་ལྟ་ངས་ད་ང་ལྐུགས་པ་ཅིག་སྐད་ཆ་རེད། ཧམ་པ་ཆེ་དྲགས་ཡོད་དུས་དགོངས་དག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལས་སོ་སོ་ཆོས་ལུགས་སོ་སོ་བླ་ཆེན་རྣམ་པའི་དགོངས་པ་དེ་གང་ཡོད་པ་དེ་མཐུན་པ་མ་བྱས་ན་དེ་བར་དུ་དེ་ང་རང་ཚོ་འཁྲུག་ན་ཡག་པོ་རང་ཡོང་གི་ཨེ་ཡོད་ན་བསམ་པ་དེ་གཅིག་ཡིན། ང་བྱས་ཙང་དེ་ད་ལྟ་ཡ་ཞབས་རྗེས་བྲག་ཐོག་ད་ལྟ་དར་ཆེན་ཁྲིད་དེ་གནས་དེ་ཚངས་པའི་ཕོ་བྲང་གི་ད་གེ་ཊི་མར་སྒོ་གཟིམ་སྒོ་ཆགས་ཡོད་རེད། བྱས་ཙང་དེ་ནུབ་ཀྱི་གཟིམ་སྒོ་ཆགས་ཡོད་རེད་ཟེར་ཞུས་དེ་ཡིན། ཨ་ནི་ཐུགས་རྗེ་གནང་། ད་ཡང་རྗེས་མ་དེ་བས་ཡང་དྲན་གི་བཟོ་གི་བཟོ་བྱས་ན་ཞུ་ཆོག་ཞེས་ཞུས་དེ་ཡིན། ཐུགས་རྗེ་གནང་།